དེ་ནས་ད་ད་ལྟའི་བལ་ཡུལ་གྱི་གཞུང་གསར་པ་དབུ་བརྙེས་ནས་ཉིན་དང་པོ་ལབ་དགོས་རེད། ད་ཉིན་གཉིས་པ་དང་འབྲེལ་བའི་ཐོག་ནས་གནས་ཚུལ་ཁག་ཅིག་ཞུས་པ་ན། རྩ་བའི་ད་ང་རང་ཚོ་དེ་ཧི་མ་ལ་ཡའི་རི་རྒྱུད་གཅིག་མཚུངས་ཆགས་བསྡད་ཀྱི་ཡོད་པ་རེད། བོད་རིགས་སྤུན་ཟླ་ཡིན་ན་རེད། ད་ནང་བཞིན་ཧི་མ་ལ་ཡའི་རི་རྒྱུད་ནི་བལ་ཡུལ་རེད། ད་དེ་ཚང་མ་ང་ཚོ་ཅིག་ཆོས་དང་རིག་གཞུང་དེ་འདྲའི་ཐོག་ནས་འབྲེལ་བ་བཟང་པོ་ཅིག་ཡོད་པ་ཡིན་ཙང་། ད་བལ་ཡུལ་ལ་ཅིག་ཡག་པོ་བྱུང་ན་ཚང་མ་དགའ་བསྡད་མཁན་དང་། སྡུག་པོ་བྱུང་ན་ནི་དེ་ལ་ཅིག་ཁ་ལོ་སེམས་འཚབ་བྱེད་མཁན་རྐྱང་རྐྱང་ཡིན་པ་ཡིན་ཙང་། ད་དེའི་གི་གནས་ཚུལ་མདོར་ཙམ་ཅིག་མར་ཞུས་པ་ཡིན་ན། ནི་བཙན་བྱོལ་བོད་གཞུང་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་ནས་ནི་ད་ལྟའི་བལ་ཡུལ་གྱི་སྲིད་བློན་གསར་པ་བྷ་ལེན་དྲ་ཤཱ་ལ་ནི་འཚམས་འདྲི་ཞུས་ཡོད་པའི་གནས་ཚུལ་བཅས་རེད། དེ་ཆ་ཁོ་རང་གིས་ད་ལྟའི་གཞུང་གསར་པ་ལ་འཚམས་འདྲི་ཞུས་པ་དང་འབྲེལ་བའི་ཐོག་ནས། བོད་དང་ནི་བལ་ཡུལ་གྱི་བར་ཡ་ཆོས་དང་རིག་གཞུང་གི་ད་འབྲེལ་བ་བཟང་པོ་ཡོད་བསྡད་པ། ད་ལྟའི་བལ་ཡུལ་ནང་ལ་ཡོད་བསྡད་པའི་བོད་མི་རྣམ་པ་གིས་ད་ཅིག་བལ་ཡུལ་ནང་ལོགས་ཡ་ཚོང་གི་ཐོག་ནས་ཅིག་བྱ་བ་ལེགས་པོ་སྤེལ་གྱི་ཡོད་པ་དང་། ནི་བལ་ཡུལ་གྱི་ནི་བོད་མི་མང་པོ་ཅིག་ལ་སྐྱབས་བཅོལ་སྤྲད་པའི་ཐོག་ནས་འབྲེལ་བ་བཟང་པོ་ཅིག་ཡོད་བསྡད་པ། ནི་ད་ལྟའི་སྲིད་སྐྱོང་གི་འཚམས་འདྲི་དེ་ལ་ནི་ངོས་ལེན་ཞུ་རོགས་བྱེད་ཞུས་ཡོད་པ་དང་། ནི་བོད་དང་བལ་ཡུལ་གྱི་འབྲེལ་བ་མཛའ་གྲོགས་དེ་ཤུགས་ཆེ་རུ་འགྲོ་ཡ་གི་སྨོན་ལམ་ཡོད་ཟེར་ནས་འཚམས་འདྲི་བཏང་པའི་གནས་ཚུལ་བཅས་རེད་དེ་ཤག་དེ་ནས་བལ་ཡུལ་གྱི་ནང་སྲིད་བཀའ་བློན་སུ་དན་གུ་རུང་གིས་ཁ་སང་ཁོ་རང་གི་སྤྱི་ཚོགས་དྲ་རྒྱའི་ནང་ལོགས་ཡ་ཨ་ཡོ་གོར་ཀ་ལི་རེད་བ། ནི་ You mess with the wrong generation. ད་ང་ཚོ་གོར་ཀ་ལི་ད་ཁོ་རང་ཚོ་གོར་ཀ་ལི་གི་ད་མི་སླེབས་པ་རེད་ཟེར་བ། ནི་ད་ལྟའི་གཞུང་རྙིང་པ་ད་འགོ་ཁྲིད་རྙིང་པ་དེ་ཚོ་གི་ནི་དུས་རབས་ད་ཁ་ལོ་མི་གི་དུས་རབས་ནོར་བ་ལ་ནི་ཁྱེད་རང་ཚོ་གི་ད་རྙོག་དྲ་བཟོས་པ་རེད་ཟེར་ན། ད་ག་འདི་དུས་རབས་མི་རབས་གསར་པ་གི་དུས་རབས་ཀྱི་མི་བྱེད་རོགས་དེ་ཚོ་ཡ་ནི་ཁྱེད་རང་ཚོ་གི་ད་ཟིང་ཆ་བསླངས་བྱས་ད་ཁྱེད་རང་ཚོ་གི་གོ་ལོག་ཆེན་པོ་བཙལ་བ་རེད་ཟེར་ན་དེ་འདྲ་ཅིག་བྲིས་ཡོད་པའི་གནས་ཚུལ་བཅས་རེད་དེ་ཤག་ད་མདང་དགོང་དུ་ས་མཚན་ཡ་ལབ་རེད་བ། ནི་སུ་དན་གུ་རུང་ད་དམ་འབུལ་ཞུས་ཚར་བའི་རྗེས་ལ་བལ་ཡུལ་གྱི་བདེ་འཇགས་ཀྱི་མཛད་གཙོ་པ་ཚང་མ་སྐད་བཏང་བྱས་ནི་ད་ལྟའི་བལ་ཡུལ་གྱི་སྲིད་བློན་ཟུར་པ་ཀེ་པི་ཤར་མ་ཨོ་ལི་དང་ནང་སྲིད་བཀའ་བློན་ཟུར་པ་ར་མེཤ་ལེ་ཁར། ད་ནང་བཞིན་བལ་ཡུལ་གྱི་ཉེན་རྟོག་འགོ་གཙོ་བ་ད་དེ་ཚོ་འཛིན་བཟུང་བྱེད་དགོས་ཡ་དང་འབྲེལ་བའི་ཐོག་ནས་བཀའ་མོལ་གནང་ཡོད་པ་དང་། ནི་ཕ་ཕྱོགས་ད་ལྟའི་ལས་ཐོག་གི་ཉེན་རྟོག་པའི་དང་བདེ་འཇགས་ལས་ཁུངས་ནས་ནི་ད་ལྟའི་ད་ནང་སྲིད་རང་གི་དེ་ཆོག་མཆན་དང་ནི་སྙན་ཞུ་ལབ་དགོས་རེད་པས། ད་གང་ལྟར་དབང་དེ་བཀའ་རྒྱ་གི་དེ་ཡོད་པ་ཡིན་ན་ང་ཚོས་འཛིན་བཟུང་བྱེད་ཀྱི་ཡིན་ཟེར་དེ་མ་གཏོགས་བྱེད་ཐུབ་ཀྱི་མ་རེད་ཟེར་ནས་ལན་འདེབས་བྱས་པའི་གནས་ཚུལ་བཅས་ཀྱི་ཐོག་ནས། ད་གང་ལྟར་ནང་སྲིད་ཀྱི་ཞུ་གཏུག་བྱས་པའི་ཐོག་ནས་དེ་རིང་དུ་ས་རེས་གཟའ་སྤེན་པའི་ཐོ་རངས་ཆུ་ཚོད་5པ། ད་ང་ཡི་ཏག་ཏག་འདི་སྐབས་སུ་གཉིད་ཅིག་སད་བྱས་ནས་དུ་ཁ་པར་ཅིག་བལྟས་ཡོང་དུས་སྐབས་སུ་ཏག་ཏག་ཁོ་རང་ད་ཕ་གི་ད་ལྟའི་བལ་ཡུལ་གྱི་བག་ཏ་པུར་རེད་བ། ད་ཀཏ་མན་ཌུ་རྒྱལ་ས་ནས་ན་ང་ཚོ་རྫོང་ཁག་ཁག་ཆགས་ཀྱི་ཡོད་རེད། བག་ཏ་པུར་གྱི་ཕ་གི་ཡ་ནི་ད་ལྟའི་ཀེ་པི་ཨོ་ལི་གི་ནང་རེད། ནི་ར་མེཤ་ལེ་ཁར་གྱི་ནང་གཉིས་ཀ་ཕ་ནི་ཕར་འཁེལ་གྱི་འདུག་ཨ་ནི་ཕ་ནི་ཕར་ཉེན་རྟོག་པ་ཤུགས་ཆེན་པོ་བཀྲམ་བྱས་གང་ལྟར་ཞོགས་ཀའི་ཆུ་ཚོད་6པ་ཡས་མས་ཅིག་ལ་ཁོ་རང་གཉིས་ཀ་དུ་ས་འཛིན་བཟུང་བྱས་བྱས། ནི་ད་ཉེན་རྟོག་པས་ཁྲིད་ཡོད་པའི་གནས་ཚུལ་བཅས་རེད། དེ་བྱས་ནས་ད་ལྟའི་ཀེ་པི་ཨོ་ལི་ཡིན་ནས་ད་ཅིག་ཁོ་རང་སྒེར་གྱི་མོ་ཊའི་ནང་ལོགས་ཡར་འགྲོ་བྱས་མཉམ་དུ་ཁྲིད་པ་མ་གཏོགས་ནམ་རྒྱུན་ང་ཚོ་ད་ལྕགས་བརྒྱབ་བྱས་ཉེན་རྟོག་པའི་མོ་ཊའི་ནང་བླུགས་བྱས་དེ་འདྲས་མ་ཡིན་པའི་ཐོག་ནས་ད་གང་ལྟར་སོ་སོའི་སྒེར་གྱི་མོ་ཊ་ཁྲིད་པའི་ཐོག་ནས་ནི་དུ་ཁྲིད་བྱས། ནི་དང་པོ་ཉེན་རྟོག་ལས་ཁུངས་ལ་ཁྲིད། ད་ཉེན་རྟོག་གི་རྗེས་ལ་ད་གང་ཚོད་མི་གཅིག་ཡར་བཙོན་ཁང་ལ་མ་བཅུག་སྔོན་ལ་དང་པོ་ཁོ་གི་སྨན་པའི་བརྟག་དཔྱད་བྱེད་དགོས་ཀྱི་འདུག་བ། སྨན་པའི་བརྟག་དཔྱད་བྱས་བྱས་ནི་དུ་ལས་གཞི་སྤེལ་ཏེ་སྤེལ་ནས་ཚུལ་བཅས་རེད་དེ་ཤག་ད་གང་ལྟར་ཁ་སང་སྔོན་མ་ཟླ་བ་6གི་རིང་ལ་བར་བརྒལ་གཞུང་གི་ཞིབ་འཇུག་ལབ་དགོས་རེད། དཔྱད་ཞིབ་བྱས་པའི་རུ་ཁག་གི་ནི་ནང་དོན་གཙོ་བོ་གཅིག་ཡ་བལ་ཡུལ་གྱི་ཁྲིམས་འཆར་ཨང་གྲངས་181 182། ད་ཁ་ཤས་ནང་183འདྲ་བོ་ཅིག་བྲིས་འདུག་བསམ། ད་གང་ལྟར་དེ་འདྲའི་གི་ནང་ཚན་ནས་མར་བལྟས་ཡོང་དུས་འཐུས་ཤོར་ཕྱིན་པ་དང་ཨ་ནི་ཅིག་སྣང་མེད་འོག་ནས་ད་མི་མང་པོའི་ཚེ་སྲོག་ཤོར་བ། ད་ཅིག་རྒྱལ་ཁབ་ནང་ལོགས་ཡ་ཅིག་དེ་འདྲའི་གི་ད་དམག་འཁྲུག་ཤོར་བ་དང་དེ་འདྲའི་སྐབས་སུ་ནི་མཛད་གཙོ་པས་གི་ད་དངོས་གནས་འགན་འཁྱེར་དགོས་ཀྱི་ཡོད་རེད་བ། བྱས་ཙང་གི་ད་དེ་འདྲའི་འཁྱེར་མ་ཐུབ་པ་བྱས་བྱས་སྲིད་བློན་ཡིན་ན་རེད། ནང་སྲིད་བཀའ་བློན་ཡིན་ན་རེད། ཉེན་རྟོག་པའི་འགོ་གཙོ་ཡིན་ན་རེད། ད་གང་ལྟར་འཐུས་ཤོར་ཆེན་པོ་ཕྱིན་བྱས་ཨ་ནི་མི་གི་ཚེ་སྲོག་ཤོར་བའི་ནག་ཉེས་འོག་ནས་ད་གང་ལྟར་ཁོ་རང་ཚོ་ཡ་འཛིན་བཟུང་བྱས་ཡོད་པའི་གནས་ཚུལ་བཅས་རེད་དེ་ཤག་ད་ཁོ་རང་ཚོ་ཡིན་ན་ལོ་3ནས་ལོ་10གི་བཙོན་འཇུག་འགྲོ་ཟེར། ཨ་ནི་སྒོར་མོ་ཁྲི་3དེ་འདྲ་ཡང་ཉེས་ཆད་ཕོག་ཟེར་བ་ད་གང་ལྟར་དེ་འདྲ་བཅས་རེད་དེ་ཤག་བྱས་ཙང་གི་ད་གང་ལྟར་ཁོ་རང་ཚོ་ཁ་སང་འཛིན་བཟུང་བྱས་པའི་ནང་ལོགས་ནས་ད་ད་ལྟའི་ཁྲིམས་ལ་གཏུག་དགོས་ཀྱི་ཡོད་པ་རེད། ད་དེ་རིང་དུ་བལ་ཡུལ་གྱི་ གཟའ་སྤེན་པ་གུང་སེང་ཆགས་བསྡད་ཀྱི་ཡོད་པ་ཙང་ཁྲིམས་ཁང་མེད་པ་ཙང་ད་སང་ཉིན་དུ་ཁོ་རང་ཚོ་ཁྲིམས་ཁང་ལ་ཞུ་གཏུག་དང་པོ་དེ་འདུག་ས་བྱས་ཀྱི་འཆར་གཞི་ཡོད་བསྡད་པའི་གནས་ཚུལ་བཅས་རེད་དེ་ཤག་ད་ནང་བཞིན་ཁོ་རང་ཚོ་མཉམ་དུ་ཡང་ཅིག་བལ་ཡུལ་གྱི་ད་ལྟའི་ཉེན་རྟོག་པ་ཡང་གནས་རིམ་དམའ་བ་དང་ཡང་མཛད་གཙོ་པ་དེ་འདྲ་ཁག་ཅིག་ལ་ཡིན་ནའི་ད་དེ་གི་བ་གི་ད་ཡོད་རེད་བ། ད་དེ་ཚོ་ལས་ནས་ཡང་ཁོ་རང་ཚོ་ད་ལྟའི་ད་ནག་ཉེས་བ་ལ་འགྲོ་ཡས་ཀྱི་ཉེན་ཁ་ཡོད་བསྡད་པའི་གནས་ཚུལ་བཅས་རེད་དེ་ཤག་རྩ་བའི་ད་ལྟའི་ཞིབ་འཇུག་དེ་ཉི་མ་དང་པོའི་གི་བལ་ཡུལ་ལ་ཉི་མ་གཉིས་ཀྱི་ནང་ལོགས་ད་གཞུང་མགོ་རྟིང་ལོག་རེད་བ། ཉི་མ་དང་པོའི་གི་ངོ་རྒོལ་སྐབས་སུ་ཡིན་ན་མི་19གི་ཚེ་སྲོག་ཤོར་བ་འདི་དང་འབྲེལ་བའི་ཐོག་ནས་ད་འདི་ཉིན་མོ་གི་འཐུས་ཤོར་དང་ཞིབ་འཇུག་བྱས་པའི་གནས་ཚུལ་བཅས་ཀྱི་ཐོག་ནས་རེད་དེ་ཤག་རྩ་བའི་བལ་ཡུལ་གྱི་ངོ་རྒོལ་ནང་ལོགས་ཡ་མི་77གི་ཚེ་སྲོག་ཤོར་ཡོད་པ་དང་མི་སྟོང་ཕྲག་ཁག་ཅིག་ལ་ནི་དུ་རྨས་སྐྱོན་ཆེ་ཆུང་འདྲ་མིན་སྣ་ཚོགས་ཕོག་པའི་གནས་ཚུལ་བཅས་རེད་དེ་ཤག་ད་ད་ལྟའི་བལ་ཡུལ་གྱི་ནང་སྲིད་ཀྱི་དྲུང་ཆེ་རེད། ད་ནང་བཞིན་ཁྲིམས་ཀྱི་ཁྲིམས་དྲུང་རེད། ད་ནང་བཞིན་ཉེན་རྟོག་པའི་དེ་ས་གནས་ས་གནས་ཀྱི་ཡང་ཉེན་རྟོག་རྫོང་ཁག་ཡོད་རེད་བ། དེ་ཚོ་གི་འགོ་གཙོས་ཁོ་རང་ཚོ་གི་འཐུས་ཤོར་ཆེན་པོ་ཕྱིན་ཡོད་པའི་གནས་ཚུལ་བཅས་རེད་དེ་ཤག་ད་བལ་ཡུལ་གྱི་སྲིད་བློན་ཟུར་པ་ཀེ་པི་ཤར་མ་ཨོ་ལི་ཟིན་པ་ཡིན་ཙང་ཁོ་རང་གི་ཆབ་སྲིད་ཚོགས་པ་CPN་ML རུ་ཁག་གིས་ནི་དུ་ས་ཞོགས་ཀྱི་ཆུ་ཚོད་8དང་ཕྱེད་ཀ་ལ། ཁོ་རང་ཚོ་གི་ཕ་གིའི་ལས་ཁུངས་ཨ་མ་ལ་ཚོགས་འདུ་ཚོགས་བྱས་ཏེ་ལས་གཞི་དང་འབྲེལ་བའི་ཐོག་ནས་ཁོ་རང་ཚོ་ལས་འགུལ་སྤེལ་གྱི་འཆར་གཞི་ཡོད་བསྡད་པའི་གནས་ཚུལ་བཅས་རེད་དེ་ཤག་ད་དེ་རིང་དུ་ས་རེས་གཟའ་སྤེན་པ་གི་ཉིན་རྒྱབ་ཡ་ནི་ཕ་གིའི་དུ་ཁོང་ཚོ་གི་ད་ས་གནས་ཁག་ཅིག་ལ་ངོ་རྒོལ་རྒྱག་ཡ་གི་ལས་གཞི་སྤེལ་བྱས་ད་དེ་རིང་ངོ་རྒོལ་རྒྱབ་དེ་འདྲའི་བྱུང་བསྡད་ཤག་ད་ནང་བཞིན་སང་ཉིན་ཉིན་གུང་ཆུ་ཚོད་12ཡ། ཨ་ནི་ད་བལ་ཡུལ་གྱི་རྫོང་ཚང་མ་ནང་ལོགས་ཡ་ནི་ཡང་དུ་སོ་ཨོ་ལི་གི་ད་རྒྱབ་སྐྱོར་བའི་གི་ངོ་རྒོལ་རྒྱག་གི་འཆར་གཞི་ཡོད་བསྡད་པའི་གནས་ཚུལ་བཅས་རེད་དེ་ཤག་ད་ནང་བཞིན་ཁོ་རང་ཚོ་གི་ད་ལྟའི་གཞུང་དང་ནི་ད་ལྟའི་ཁྲིམས་ཐོག་ལ་ཡ་སྙན་ཞུ་ཤུགས་ཆེན་པོ་ཕུལ་བྱས་ཨ་ནི་ཡང་དུ་གི་ལས་གཞི་བཅས་སྤེལ་བསྡད་ཀྱི་འདུག་ད་ནང་བཞིན་ཆབ་སྲིད་ཚོགས་པ་ཚང་མ་དང་ཡང་དེ་འདྲའི་གི་འབྲེལ་ཡོད་མི་སྣ་གི་བར་ལ་ཡང་སྐད་ཆ་བཤད་བྱས་ཡང་ཅིག་ལས་གཞི་སྤེལ་གྱི་འཆར་གཞི་བཅས་ཡོད་བསྡད་པ་དེ་འདྲའི་གནས་ཚུལ་བཅས་རེད་དེ་ཤག་ད་ཁ་སང་དུ་ས་བལ་ཡུལ་གྱི་ད་ལྟའི་Gen Z གི་ལས་འགུལ་གྱི་སྙན་ཐོ་བྲིས་མཁན་ལབ་དགོས་རེད། ད་ག་འདྲ་ཞིབ་འཇུག་པའི་སྙན་ཐོ་གི་འགོ་གཙོ་བ་གཙོ་བོ་ནི་བལ་ཡུལ་ཉེན་རྟོག་གི་འགོ་གཙོ་བ་ཆགས་བསྡད་ཀྱི་ཡོད་པ་རེད། ད་ཁོ་རང་གི་སྲོག་ལ་ཡང་ཉེན་ཁ་ཡོང་ས་རེད་ལབ་བྱས། ད་ཁོ་རང་དང་ནི་ད་ལྟའི་ཁོ་རང་གི་ཆ་རོགས་ཁག་ཅིག་ཡིན་དགོས་ན་ད་ག་འདྲ་དེ་འདྲ་ཅིག་ནི་བལ་ཡུལ་གྱི་དམག་སྒར་ལ་ཡར་ཁྲིད་བྱས་བདེ་འཇགས་ཀྱི་ཆེད་དུ་ཁྲིད་ཡས་ཀྱི་རྩིས་རྒྱག་གི་ཡོད་པའི་གནས་ཚུལ་བཅས་རེད་དེ་ཤག་ཁ་སང་སྔོན་མ་Gen Z གི་ངོ་རྒོལ་རྒྱག་པའི་སྐབས་སུ་ད་བལ་ཡུལ་གྱི་བློན་ཆེན་ཁག་རེད། བལ་ཡུལ་གྱི་སྲིད་བློན་རེད། ཚང་མ་ནི་དུ་ས་དམག་མི་གི་ད་ལྕགས་འཆིང་བྱས་ནི་ཁོ་རང་ཚོ་ཡ་ཉེ་དམག་སྒར་གྱི་ནང་ལོགས་ཡ་དུ་ས་སྲུང་སྐྱོབ་ཀྱི་ཆེད་དུ་བཞག་བཞག་པ་དེ་འདྲའི་གནས་ཚུལ་བྱུང་བ་རེད། བྱས་ཙང་གི་ད་ད་ལྟ་ཡིན་ན་དེ་ནང་བཞིན་བྱས་བྱས་ནི་བལ་ཡུལ་གྱི་ད་ལྟའི་Gen Z ངོ་རྒོལ་གྱི་ཐོག་ལ་ཞིབ་འཇུག་བྱེད་མཁན་གྱི་འགོ་གཙོ་བ་ག་རི་བྷ་དུར་ཁར་ཀི་ཨ་ནི་ཁོ་རང་དུ་ས་ད་ཕར་བདེ་འཇགས་ཀྱི་ཆེད་དུ་ཕར་ཐག་རིང་པོ་ཁྲིད་ཀྱི་གནས་ཚུལ་བཅས་རེད་ཤག་ད་ནང་བཞིན་དེ་རིང་དུ་ས་བལ་ཡུལ་གྱི་ཉེན་རྟོག་པའི་གི་སྐུ་ཚབ་དང་ཨ་ནི་ད་ལྟའི་བལ་ཡུལ་གྱི་ནང་སྲིད་བཀའ་བློན་གྱི་བར་ཡ་ད་སང་ཉིན་ནས་བྱས་ནས་ད་ལས་འགུལ་ག་རེ་ག་རེ་ཡོང་གི་རེད། ད་དེ་ཚོ་ཡ་གདོང་ལེན་བྱས་ཀྱི་ཐོག་ལ་ཚོགས་འདུ་དུ་སོགས་ཚོགས་ཀྱི་ཡོད་པའི་གནས་ཚུལ་བཅས་རེད་དེ་ཤག་ཨ་ནི་ཁོ་རང་ཚོ་གི་ད་ལྟའི་ད་གཙོ་བོ་སང་ཉིན་ད་ལས་འགུལ་ག་རེ་སྤེལ་བ་ན་དེ་ཚོ་ལ་ཅིག་གདོང་ལེན་བྱེད་སྟངས་དང་ད་བཀག་སྡོམ་བྱས་ལབ་དགོས་རེད་པས། ད་དེའི་གི་ཐོག་ལ་ང་ཚོས་འགན་འཁྱེར་དགོས་རེད་པ། ད་དེའི་གི་ཐོག་ལ་ཚོགས་འདུ་ཚོགས་ཀྱི་ཡོད་པའི་གནས་ཚུལ་བཅས་རེད་དེ་ཤག་ད་ནང་བཞིན་སུ་དཱན་གུ་རུང་གིས་ཡང་རྙོག་དྲ་གཞན་པ་ཅིག་བསླངས་ཡ་ལ་ལབ་དགོས་རེད་པས། ད་སྔོན་མ་ལོ་ཤས་སྔོན་ལ་ད་ལྟའི་བལ་ཡུལ་གྱི་ཇ་པན་ངོས་ཕྱོགས་ཡ་བུད་མེད་ཅིག་ལ་ད་བཙན་གཡེམ་གྱི་གནས་ཚུལ་དང་འབྲེལ་བའི་ཐོག་ནས་བསད་བཞག་པའི་གནས་ཚུལ་བྱུང་བ་རེད། ད་དེའི་གི་ད་ལྟ་བར་དུ་ཡིན་ན་བུ་མོ་དེ་ལ་ད་བཙན་གཡེམ་བྱེད་མཁན་དང་དེའི་གི་ཐོག་ནས་ཅིག་ཁ་ལོ། དྲང་བདེན་ལབ་དགོས་རེད། ད་གང་ལྟར་མོ་རང་ལ་དེ་རག་ཡོད་མ་རེད། ང་ཚོ་དབྱིན་ཇི་ཐོག་ལ་justice ལབ་འདུག་དེ་རག་ཡོད་མ་རེད། ད་བྱས་ཙང་གི་ད་དེའི་གི་ཐོག་ལ་ཡིན་ན་སུ་དཱན་གུ་རུང་གིས་ཞིབ་འཇུག་བྱས་ཀྱི་མོ་རང་གི་ཀེ་སི་དེ་ལབ་དགོས་རེད། ད་གང་ལྟར་གནད་དོན་དེ་སྒོ་ཕྱེ་གི་ཡོད་པའི་གནས་ཚུལ་བཅས་རེད་དེ་ཤག་ད་གང་ལྟར་བུད་མེད་དེ་དུས་སྐབས་སུ་ལོ་ངས་ནོར་བ་མེད་ན་ད་13ནས་16བར་ཞིག་རེད། ལོ་ཆུང་ཆུང་རེད། གང་ལྟར་མོ་རང་སློབ་གྲྭ་ནས་མར་རྐང་ག་རི་ལབ་དགོས་རེད། སའི་ཀལ་བཏང་ནས་ཡོང་བསྡད་པའི་སྐབས་སུ་ནི་འདུག་ས་ཞིང་ཁ་ནང་ཁྲིད་བྱས་བཙན་གཡེམ་བཏང་པའི་གནས་ཚུལ་དེ་འདྲ་བྱུང་བ་རེད། ད་དེའི་གི་རྒྱབ་ལོགས་ཡ་ནི་ཆབ་སྲིད་ཀྱི་མི་སྣ་ཆེན་པོ་གི་ད་བུ་རྒྱུད་ཡིན་དགོས་ན་རེད། གང་ལྟར་མི་ཡོད་པའི་གནས་ཚུལ་བཅས་བཤད་བསྡད་ཀྱི་ཡོད་པ་རེད། ད་དེའི་གི་གནས་ཚུལ་དེ་སྒོ་ཕྱེ་གི་གནས་ཚུལ་བཅས་རེད་དེ་ཤག་སུ་དཱན་གུ་རུང་ཡིན་ན་ད་དེ་རིང་དུ་རེས་གཟའ་སྤེན་པ་རེད་དེ་ནི་ཁོ་རང་སྒེར་གྱི་མོ་ཊ་བཏང་བྱས་ནི་བལ་ཡུལ་གྱི་ཉེན་རྟོག་གི་ད་ལས་ཁུངས་ཆེ་ཁག་ནང་ལོགས་ཡང་དུ་ས་གློ་བུར་དུ་འཚམས་གཟིགས་ཐེབས་ཡོད་པ། ཨ་ནི་ཡང་དུ་ས་བལ་ཡུལ་གྱི་ད་ནི་ ལམ་འགྲོ་ལབ་དགོས་རེད། ད་ང་ཚོ་ཊ་ཕིག་པོ་ལིས་ལབ་དགོས་རེད་བ། མོ་ཊ་གི་དེ་གི་ཉེན་རྟོག་པ་དེ་ཚོའི་ལས་ཁུངས་ནང་ལ་བཅར་ཡོད་པ་དེ་འདྲ་གི་གནས་ཚུལ་བཅས་རེད་དེ་ཤག་ག་ད་ད་ལྟའི་བལ་ཡུལ་གྱི་དམར་ཤོག་ཚོགས་པ་ཡང་མའོ་ཝ་ཏི་གི་མའོ་སི་གི་ཚོགས་གཙོ་པྲ་ཅན་ཌ་གིས་ནི་ཁོ་རང་གི་ད་ལྟའི་ཁ་ལོར་ཨོ་ལི་ཟིན་པའི་ཐོག་ལ་ད་རྒྱབ་སྐྱོར་གྱི་ལས་འགུལ་གང་ཡང་བྱས་མེད་ཟེར་བ། གང་ལྟར་འདི་ལ་ཞིབ་འཇུག་གཙང་མ་བྱས་བྱས་ནས་ཁྲིམས་ཐག་བཅད་དགོས་ཀྱི་རེད་ཟེར། ད་གང་ལྟར་ཁོ་རང་གཉིས་རྩ་བའི་དམར་ཤོག་གཅིག་པ་རེད་དེ། དམར་ཤོག་ནས་ཁ་ཁ་ཆགས་བྱས་ཁོ་རང་གཉིས་དུམ་བུ་གཉིས་ཆགས་པ་རེད་པ། ད་དེ་འདྲའི་གི་ཐོག་ནས་གནས་སྟངས་གཅིག་རེད་དེ་ཤག་ད་གང་ལྟར་སུ་དཱན་གུ་རུང་གིས་བཤད་བྱས་པ་བྱས་ན། ཁོ་རང་གིས་སྔོན་མ་ད་དམ་འབུལ་དང་པོ་ནས་ལབ་དགོས་རེད། ལས་གཞི་སྤེལ་བསྡད་པའི་སྐབས་སུ་ནི་དྲང་བདེན་དང་ཨ་ནི་གཅིག་དེ་གི་ཐོག་ལ་ལས་ཀྱི་ཐོག་ནས་ཁྲིམས་ཀྱི་ད་ཁྲིམས་ཀྱི་འོག་ལ་ཚང་མ་གཅིག་མཚུངས་རེད་ཟེར། ད་འགོ་ཁྲིད་ཡིན་ན་རེད། འགོ་ཁྲིད་ལས་ཐོག་ཡིན་ན་རེད། ཟུར་པ་ཡིན་ན་རེད། ཚང་མ་ཁྲིམས་ཀྱི་འོག་ལ་རེད། བྱས་ཙང་གི་ཁྲིམས་ཀྱི་གཞི་བཟུང་བྱས་ནས་ལས་ཀ་བྱེད་ཀྱི་ཡོད་མ་གཏོགས་དེ་ཅིག་དགྲ་ཤ་ལེན་པ་ལབ་དགོས་རེད་བ། དགྲ་ལན་བྱས་པ་དེ་འདྲས་མེད་ལབ་ནས་འགྲེལ་བཤད་རྒྱབ་ཀྱི་ཡོད་པའི་གནས་ཚུལ་བཅས་རེད་དེ་ཤག་ཡང་ད་ལྟའི་ཨོ་ལི་རྒྱབ་སྐྱོར་ཁག་ཅིག་གིས་དགྲ་ལན་བྱས་པ་རེད། ད་དེ་ནག་ནག་བྱས་པ་རེད་ཟེར་དེ་འདྲས་ཀྱི་ཡང་སྐྱོན་བརྗོད་དེ་འདྲས་འདྲ་མིན་སྣ་ཚོགས་བཅས་ཡོང་བསྡད་ཀྱི་ཡོད་པའི་གནས་ཚུལ་བཅས་ཡོད། ནས་གང་ལྟར་ད་སུ་དཱན་གུ་རུང་ཁོ་རང་གིས་བཤད་བྱས་པ་བྱས་ན་ནི་ཁྲིམས་ཀྱི་ལག་བསྟར་བྱས་ནས་ལས་ཀ་བྱེད་ཀྱི་ཡོད་ཟེར་ནས་བཤད་ཀྱི་ཡོད་པའི་གནས་ཚུལ་བཅས་རེད་དེ་ཤག་ད་ད་ལྟའི་བལ་ཡུལ་གཞུང་གསར་པ་སླེབས་བྱས་ཤུགས་ཆེན་པོ་སླེབས་བྱས་འཛམ་བུ་གླིང་གི་དོ་སྣང་ཅིག་བྱས་པ་རེད། ད་གཞུང་གསར་པ་སླེབས་པ་དང་ནི་གཞུང་རྙིང་པ་གི་སྲིད་བློན་དང་ནང་སྲིད་བཀའ་བློན་འཛིན་བཟུང་བྱས་པ་ཡིན་ཙང་། ད་ད་ལྟའི་འཛམ་བུ་གླིང་གི་ཡང་ཅིག་དོ་སྣང་ཤུགས་ཆེན་པོ་བྱེད་ཀྱི་ཡོད་པ། ABC་གསར་ཁང་རེད། རོའི་ཊར་གསར་ཁང་རེད། གྷར་ཌི་ཡན་གསར་ཁང་རེད། ཨལ་ཇེ་ར་རེད། ཝ་ཤིང་ཊོན་ཕོ་སི་ནི་ཌོཆ་ཝེལ་ལབ་ཀྱི་འདུག Times of India, Hindustan Times། ད་ཚང་མས་ཀྱི་ད་ལྟའི་བལ་ཡུལ་གྱི་གནས་སྟངས་དང་འབྲེལ་བའི་ཐོག་ནས་ཁོ་རང་ཚོ་གི་ད་གཞུང་གསར་པ་ཡར་ཡོང་སྟངས། དེ་ནས་གཞུང་གསར་པ་གི་ཉིན་དང་པོ་གཉིས་པ་གི་ལས་གཞི་ད་དེ་འདྲའི་གི་ཐོག་ནས་ད་ལྟའི་གསར་ཁང་དེ་ཚོ་གི་དོ་སྣང་ཤུགས་ཆེན་པོ་བྱེད་ཀྱི་ཡོད་པའི་གནས་ཚུལ་བཅས་རེད་དེ་ཤག་ད་ད་ལྟའི་བལ་ཡུལ་སྲིད་བློན་བྷ་ལེན་དྲ་ཤཱ་གི་ཡང་བཀའ་མོལ་གཅིག་གི་ནང་ལོགས་ཡ་ད་ག་འདྲ་ཐག་གཅོད་གཅིག་ལབ་རེད། ད་ག་འདྲའི་ཚོགས་ཆུང་གསར་པ་བཙུགས་བྱས། ཚོགས་ཆུང་གསར་པ་དེ་གི་ཁ་སང་བལ་ཡུལ་ལས་འགུལ་ཉིན་གཉིས་པ་སྐབས་སུ། ད་ཉིན་གཉིས་པ་སྐབས་སུ་མི་མང་པོ་གི་ཚེ་སྲོག་ཤོར་བ་རེད། གཞུང་གི་ལས་ཁུངས་ཆེ་ཆུང་འདྲ་མིན་སྣ་ཚོགས་ཡ་མེ་བརྒྱབ་བྱས་དཀའ་ངལ་འཕྲད་པ་རེད། ད་མི་མང་པོ་ཅིག་ལ་ཡང་ཉེས་རྡུང་རག་ཡ་དང་ད་རྡུང་ཡ་དང་འདྲ་མི་འདྲ་བྱུང་ཡོད་པ་རེད། ད་ནང་བཞིན་ཡང་ཅིག་སྒེར་གྱི་ཚོང་ཁང་ད་དཔེ་བཞག་པ་ཡིན་ན་བཱཊ་བཱཊ་ནི་སུ་པར་མར་ཀེཊ་ད་བལ་ཡུལ་གྱི་ཅིག་ཟ་ཆས་དང་ཅིག་ཚོང་རྫས་ཉོ་ས་ཞིག་ཚོང་ཁང་ཆེ་ཤོས་ཁག་མང་པོ་ཅིག་མེ་སྐྱོན་བྱུང་བ་རེད། ད་ནང་བཞིན་ཡང་བལ་ཡུལ་གྱི་ཟ་ཁང་ཆེན་པོ་ཧིལ་ཊོན་མེ་ལ་བརྒྱབ་པ་རེད། ད་དེ་འདྲའི་གི་གནས་ཚུལ་མང་པོ་བྱུང་བ་རེད་བ། ད་དེའི་གི་གནས་ཚུལ་སྒང་ལ་ཡང་བསྐྱར་ཁོ་རང་ཚོ་གི་ཞིབ་འཇུག་ཚོགས་ཆུང་ཅིག་བསྐོས་བྱས། དེ་གི་ད་བལ་ཡུལ་གྱི་དེའི་སྐབས་སུ་བྷ་དྲ་24་ལ་ད་ཚེས་24། བལ་ཡུལ་ཁོ་རང་ཚོ་གི་ཚེས་24་ལ་ད་13་ལ་ཉིན་དང་པོ་བྱུང་བ་རེད་བ། 14་ལ་ཉིན་གཉིས་པ་གི་སྐབས་སུ་གནས་སྟངས་ཚང་མའི་སྒང་ལ་ཞིབ་འཇུག་བྱེད་མཁན་གྱི་རུ་ཁག་བསྐོས་བྱས། འདི་གང་མགྱོགས་མགྱོགས་ཞིབ་འཇུག་གི་སྙན་ཐོ་ཡ་རྩིས་སྤྲོད་བྱས་ཀྱི་ལས་གཞི་བཅས་སྤེལ་བསྡད་ཀྱི་འདུག་